ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་105་དེ་གཅིག་གསན་ན་བསམས་སོང་། ཡང་དེ་རིང་འདི་ལ་དེ་འདྲའི་ད་བརྙན་ཐུང་105་དེ་བཟོ་དགོས་གནད་འགག་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དཀའ་ངལ་དེ་གི་འཁྲིས་ནས་ཨ་ནི་ཡང་འགྱུར་བ་གལ་ཆེ་བོ་གནས་ཚུལ་གསར་བ་མང་པོ་ཞེ་པོ་ཅིག་ཕ་གི་ནང་ལ་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཡང་དེ་ཚོའི་སྐོར་ལ་ཅིག་མགོ་ཚོས་ཡས་ཀྱི་ཆེད་དུ་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་105་དེ་ཅིག་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད། དེ་བྱས་ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་105་གི་ནང་ལ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕར་འགྱུར་བ་གསར་བ་གནས་ཚུལ་གསར་བ་ཡང་མིན་ན་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲའི་དམག་གི་དཀའ་ངལ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་104་གི་ནང་ལ་ངས་སྐད་ཆ་ག་རེ་ཅིག་ལབ་ཡིན་ལབ་ན། ཨ་ནི་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་དེ་འདྲ་ཡུཀ་རེན་ལ་ཁ་ལོ་ད་ཡུཀ་རེན་དེ་ཚུར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་འཛུལ་ཡས་ཡིན་ན་རེད། ཡང་མིན་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲ་ཚོགས་མི་ཆགས་ཡས་ཀྱི་གོ་སྐབས་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ལག་འཁྱེར་འདྲ་བོ་ཞིག་སྤྲད་ཀྱི་ཡོད་རེད་ཟེར་སྐད་ཆ་ཞིག་ངས་མདང་དགོང་བརྙན་ཐུང་104་གི་ནང་ལ་བཤད་ཡོད་རེད་བ། ད་དེ་བཤད་པ་ལ་བརྟེན་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཅིག་ད་དེའི་སྐོར་ལ་དྲི་བ་ཡིན་ན་རེད། དེ་འདྲ་ཡང་དོགས་པ་མང་པོ་ཞེ་པོ་ཞིག་སླེབས་ཤག་རེད་བ། ད་དྲི་བ་དང་དོགས་པ་ག་རེ་སླེབས་ལབ་ན། ཨ་ནི་གལ་སྲིད་ད་ལྟ་ཡུ་རོབ་ཁ་ས་དེ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་པ་ཡིན་ན་ཨ་ནི་ཡང་དེ་གི་དེ་འདྲ་ད་ཡུཀ་རེན་ལ་ཁེ་བཟང་ག་རེ་ཡོད་རེད། ཨ་ནི་དེ་གི་ཤུགས་ལ་ར་ཤི་ཡ་ལ་ག་རེ་གྱོང་རག་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་དེ་གི་ད་ལྟ་གི་དམག་འཐབ་དེ་ལ་ཁྱད་པར་དང་ཤུགས་རྐྱེན་ག་རེ་ཅིག་སྤྲད་ཀྱི་རེད་ལབ་མཁན་དེ་སྐོར་ལ་དེ་འདྲའི་དྲི་བ་ཡིན་ན་དེ་འདྲ་གི་དོགས་པ་མང་པོ་ཞེ་པོ་ཅིག་སླེབས་ཤག་དཔེར་ན་ཁ་ཤས་ཀྱིས་བརྙན་ཐུང་འོག་ལ་མཆན་བྲིས་ཤག་ཨ་ནི་ཁ་ཤས་ཀྱིས་ང་ལ་དེ་འདྲའི་སྒེར་ལ་ཡང་འབྲེལ་བ་བྱེད་མཁན་དེ་འདྲ་ཅིག་བྱུང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ང་དེ་རིང་ད་ཁ་ལོ་དེ་རིང་ངའི་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་གི་སྐོར་ལ་ཡང་ཐུང་ཐུང་ཞིག་བཤད་ན་བསམ་སོང་། གལ་སྲིད་དེའི་སྐོར་ལ་ཅིག་བཤད་པ་ཡིན་ན་ཡང་ཕ་གིར་དེ་འདྲའི་དྲི་བ་ཡོད་རྒྱུ་དྲི་བ་ཡོད་རྒྱུ་ལ་དེ་འདྲའི་ལན་རག་ཡ་འདྲ་བོ་དང་ཡང་དེ་ཁ་ལོ་དེ་འདྲའི་དོགས་པ་ཟ་མཁན་དེ་ཚོ་ལ་ཡང་དེ་ཁོ་དོགས་པ་སངས་ཡ་གི་དེ་འདྲའི་ཁྱད་པར་ཞིག་བརྒྱ་ཆ་100་ཅིག་བཟོ་ཡི་རེད་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་སྐོར་ལ་ཨ་ནི་ད་དེ་རིང་གི་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་ཐུང་ཐུང་ཅིག་བཤད་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་དམིགས་བསལ་ཡང་དེ་གལ་ཆེ་བ་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་ཆགས་ཡས་དང་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཡས་ལབ་མཁན་དེ་ལ་ཡང་ཁྱད་པར་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་སོང་ཙང་ཡང་དེའི་སྐོར་ལ་ཏིག་ཁྱད་པར་ཡིན་ན་རེད། ཡང་མིན་ན་ག་རེ་ཟ་ད་ལྟ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་པ་ན་ཨ་ནི་ནེ་ཊོ་གི་ཚོགས་མི་ཆགས་པ་དང་མ་འདྲ་བའི་ཡང་དེ་འདྲའི་ཁ་ལོ་ཁེ་བཟང་ཡིན་ན་རེད། ཡང་མིན་དེ་འདྲའི་ཁྱད་པར་ག་རེ་ཅིག་ཡོད་རེད་ལབ་མཁན་དེའི་སྐོར་ལ་ཅིག་ཡང་མགོ་ཚོས་ཡས་དེ་གནད་འགག་ཞིག་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་རིང་གི་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་དེའི་སྐོར་ལ་ཐུང་ཐུང་ཞིག་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་འགོ་མ་ཚུགས་སྔོན་ལ་ཨ་ནི་ང་དེ་རིང་འདི་ལ་སྐད་ཆ་ཅིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ཕལ་ཆེར་དེང་སང་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ངའི་བརྙན་ཐུང་དེ་ཚོ་ཕལ་ཆེར་འགོ་ནས་མཇུག་བར་དུ་100%་ཕལ་ཆེར་ཅིག་གཟིགས་ཐུབ་ཀྱི་ཡོད་ས་མ་རེད། ད་དེ་ད་ག་ལ་སོ་སོ་གི་དུས་ཚོད་ལ་དུས་ཚོད་ཀྱི་དཀའ་ངལ་ཡིན་ན་རེད། ཡང་མིན་དེ་འདྲའི་ད་ལས་ཀ་ལ་རྐྱེན་པས་གང་ལྟར་ད་མང་པོ་ཞིག་ལ་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཕལ་ཆེར་ད་ཅིག་གཟིགས་ཐུབ་ཀྱི་ཡོད་ས་མ་རེད། ད་དེ་གཟིགས་མ་ཐུབ་ཀྱི་རྒྱུ་མཚན་འདྲ་བོ་ཅིག་ག་འདྲ་འདུག་ལབ་ན། ཨ་ནི་མདང་དགོང་ཐོག་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཞིག་ང་ལ་དྲི་བ་ཡིན་ན་རེད། ཡང་མིན་ན་ངའི་བརྙན་ཐུང་འོག་ལ་མཆན་ག་རེ་བྲིས་འདུག་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་ཨ་ནི་ཨ་རི་གི་ངོས་ནས་འགོ་ནས་དེ་འདྲ་ཡུཀ་རེན་ལ་ཕར་མཚོན་ཆ་གི་རོགས་པ་བྱས་ཡིན་ན་རེད། ཡང་མིན་ན་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་རོགས་སྐྱོར་བྱས་རྒྱུ་གི་ཅིག་གནས་ཚུལ་ཅིག་སྐོར་ལ་ཁྱེད་རང་གིས་སྐད་ཆ་བཤད་མི་འདུག་ཟེར་ནས་ད་བརྙན་ཐུང་104་གི་ནང་ལ་ད་འདི་ག་རེ་བྱས་ནས་བཤད་ཡ་མ་རེད་ལབ་མཁན་དེ་འདྲ་གི་དྲི་བ་དྲི་མཁན་དེ་འདྲ་ཅིག་བྱུང་ཤག་རེད་བ། ད་སྤྱིར་བཏང་ག་ལ་ངས་ད་ལྟ་བརྙན་ཐུང་104་གི་ནང་ལ་ཨ་ནི་ད་དེ་གི་སྐོར་ལ་ད་ངས་སྐད་ཆ་བཤད། དཔེར་ན་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེང་སང་ཉེ་ཆར་རང་ཨ་རི་གི་ངོས་ནས་འགོ་ནས་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་གི་རོགས་པ་བྱས་དང་ཨ་ནི་དེ་འདྲ་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རོགས་སྐྱོར་བྱེད་ཀྱི་ཆེད་དུ་ཨ་ནི་ཌོ་ལར་བི་ལི་ཡོན་1་གི་དེ་འདྲ་གི་དམག་གི་རོགས་སྐྱོར་བྱས་ཡ་རེད་ཟེར་ངས་སྐད་ཆ་དེ་འདྲ་ཅིག་མདང་དགོང་བརྙན་ཐུང་104་གི་ནང་ལ་བཤད་ཀྱི་རེད་བ། ད་ཡིན་ན་ཕལ་ཆེར་དེ་འདྲ་དྲི་བ་དྲི་མཁན་ཁོ་རང་གི་དེ་ངས་དེ་བརྙན་ཐུང་འགོ་ནས་མཇུག་བར་དུ་གཟིགས་ཐུབ་ཡོད་ས་མ་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་ངས་དེ་རིང་འདི་ལ་སྐད་ཆ་ག་རེ་ལབ་ཡིན་ལབ་ན། ཨ་ནི་ཡང་གལ་སྲིད་སོ་སོ་ལ་དེ་འདྲ་གི་དུས་ཚོད་ཏིག་མང་པོ་འདྲ་བོ་དང་ཏིག་ལྷོད་ལྷོད་ཡོད་པ་ཡིན་ན། ཨ་ནི་ངའི་བརྙན་ཐུང་འགོ་ནས་མཇུག་བར་དུ་གཟིགས་ཐུབ་པ་ན་ཨ་ནི་100%་དེ་གི་ད་ཕན་ཚུན་གཉིས་ཆ་ལ་དེ་འདྲའི་ཕན་ཐོགས་ཡ་ཞིག་ཡོད་བསམ་གྱི་རེད་བ། ད་འདི་ག་རེ་ལབ་ན་ངས་དེ་འདྲའི་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་མང་པོ་ཞིག་ཨ་ནི་འགོ་ནས་ངས་བཤད་ཐུབ་ཀྱི་ཡོད་མ་རེད། མང་པོ་ཞིག་བརྙན་ཐུང་གི་མཇུག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཁ་ཤས་ཀྱིས་བརྙན་ཐུང་འགོ་ནས་ལྟ་ཡི་སྐབས་སུ་ཨ་དེ་ད་ཆོག་མི་འདུག་ཟེར་ཡག་བཞག་བཞག་པ་ན་ཨ་ནི་100%་གནད་དོན་གལ་ཆེ་བོ་མང་པོ་ཞེ་པོ་ཞིག་ཨ་ནི་བརྙན་ཐུང་གི་མཇུག་ལ་ལྷག་ཡ་དེ་འདྲའི་ཉེན་ཁ་100%་ཡོད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཡང་སོ་སོ་ལ་གལ་སྲིད་དུས་ཚོད་སྟོང་པ་ཡིན་ན་ཨ་ནི་འགོ་ནས་མཇུག་བར་དུ་གཟིགས་ཐུབ་པ་ཡིན་ན་ཨ་ནི་ད་དེ་གི་ ང་ལ་ཡང་ཕན་ཐོགས་ཀྱི་རེད། ཨ་ནི་ཡང་ད་ལྟ་ག་ལ་ད་བརྙན་ཐུང་གཟིགས་མཁན་ལ་བརྒྱ་ཆ་100་དེ་ཕན་ཞིག་ཐོགས་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཨ་ནི་ཡང་ཚང་མས་མགོ་ནས་མཇུག་བར་དུ་ཅིག་གཟིགས་ཐུབ་ན་དེ་ཡང་ཕན་ཚུན་གཉིས་ཆ་ལ་དེ་འདྲ་གི་ཁྱད་པར་ཅིག་བཟོ་གི་རེད་བསམ་འདུག་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ཕར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ག་པར་ཆགས་རེད་ཟེར་ན། ཨ་ནི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ལུ་ཧན་སི་ནང་ལོགས་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ཨ་ནི་ལི་སི་ཆན་སི་ལབ་མཁན་དེ་ནང་ལ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་དང་ར་ཤི་ཡའི་དམག་མི་ཤུགས་ཆེ་ཤོས་འཛིང་གི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་དེ་གི་གྲོང་ཁྱེར་གཉིས་དེ་ཟ་ཡ་གི་ཐབས་ཤེས་ཚང་མ་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན། ཨ་ནི་ག་རེ་བྱས་ནས་དེ་གི་གྲོང་ཁྱེར་གཉིས་དེ་དེ་འདྲ་གི་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་ད་ག་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དང་དེ་འདྲ་གི་ཤུགས་ཆེ་བོ་འཛིང་མོ་བྱེད་ཀྱི་གནད་འགག་དེ་ག་རེ་ཆགས་ཀྱི་རེད་ལབ་མཁན་དང་པོ་དེའི་སྐོར་ལ་ཐུང་ཐུང་ཅིག་མགོ་ཚོས་ན་བསམ་སོང་བ། ད་དེ་གནད་འགག་ག་རེ་ཆགས་ལབ་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་ད་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་གྲོང་ཁྱེར་ཆེ་ཤོས་ཧར་ཀིབ་ཚང་མ་བློས་གཏོང་བྱས་རྗེས་ཨ་ནི་ཁོང་ཚོ་གི་འཆར་གཞི་གཉིས་པ་ཡང་མིན་ཐབས་ཇུས་གཉིས་པ་དེ་ག་རེ་ཆགས་ལབ་ན། ཨ་ནི་ཡུཀ་རེན་ཤར་ཚང་མ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ལབ་རེད་བ། ད་ཤར་ལབ་ན་རྡོག་རྡོག་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་ས་ཁུལ་གྲོང་པ་ཚང་མ་ཟ་ཡ་གི་ཐབས་ཤེས་དེ་བྱས་རྗེས་ཨ་ནི་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ད་དེ་བཙན་འཛུལ་ཐེངས་མ་གཉིས་པ་རེད་བ། ད་ས་ཁུལ་གྲོང་པ་ལབ་མཁན་དེ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་དེའི་ནང་ལ་ས་ཁུལ་གལ་ཆེ་བོ་གཉིས་ཡོད་རེད། ཧ་ད་སིབ་ཁ་ས་དེ་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་ས་ཁུལ་གཉིས་རེད་བ། འོ་དེ་གི་ས་ཁུལ་གཉིས་དེ་ཚུར་བསྡོམས་པ་ཡིན་ན་ཨ་ནི་ས་ཁུལ་གྲོང་པ་ལབ་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ག་ས་ད་ར་ཤི་ཡའི་ངོས་ནས་ཤར་ཡུཀ་རེན་ཚང་མ་ཟ་ཡ་ལ་ཨ་ནི་འདི་གི་ས་ཁུལ་གཉིས་དེ་ཡིན་གཅིག་ག་གཅིག་ཟ་དགོས་རེད། ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ། དེ་གཉིས་ཟ་མ་ཐུབ་པ་ཡིན་ན་ཨ་ནི་ཤར་ཡུཀ་རེན་ཟ་ཡ་ལབ་མཁན་དེ་ཨ་ནི་ཡོང་མི་སྲིད་པ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སི་ཝིལ་ཌོ་ནེ་སི་དང་ད་ལྟ་ག་རེ་ཟེར་ཡུཀ་རེན་གྱི་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ནང་ལ་ཤུགས་ཆེ་བོ་འཛིང་ཡས་དང་ཤུགས་ཆེ་བོ་གཏོར་དགོས་རྒྱུ་མཚན་གཙོ་བོ་དེ་ད་ག་རེ་ཐུག་ལབ་ན། ཨ་ནི་གལ་སྲིད་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་དེ་ར་ཤི་ཡའི་དམག་མི་གིས་ཟ་ཐུབ་པ་ཡིན་ན། དེ་གི་ཐད་ཀར་ད་རྡོག་རྡོག་ར་ཤི་ཡས་ག་རེ་ཟ་ཐུབ་པ་ལབ་ན། ཨ་ནི་ད་ལྟ་ས་ཁུལ་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་ཚང་མ་ད་ར་ཤི་ཡའི་ངོས་ནས་སྟངས་འཛིན་བྱེད་ཐུབ་རྒྱུ། ཡང་མིན་ན་ར་ཤི་ཡའི་དམག་མིས་ཟ་ཐུབ་པ་དེ་ཆགས་ཚར་རེད་བ། ད་རྡོག་རྡོག་ག་རེ་ཟེར་ན། ས་ཁུལ་ལུ་ཧན་སི་ནང་ལ་དེ་འདྲའི་ད་ས་ཆ་གལ་ཆེ་བོ་སི་ཝིལ་ཌོ་ནེ་སི་དང་ཨ་ནི་ད་ག་རེ་ཟེར་གྲོང་ཁྱེར་གལ་ཆེ་བོ་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་ནི་ད་དུང་ཡིན་ན་ཡུཀ་རེན་དམག་མིའི་སྟངས་འཛིན་འོག་ལ་ཡོད་མ་རེད། སྟངས་འཛིན་འོག་ལ་ཡོད་རེད། རྡོག་རྡོག་བཤད་པ་ན་ད་རུང་ཡིན་ན་ཡུཀ་རེན་དམག་མི་གིས་ཕ་གིར་སྟངས་འཛིན་བྱས། ཡང་མིན་ན་ཡུཀ་རེན་དམག་མི་གིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་ས་ཁུལ་ལུ་ཧན་སི་ཚང་མ་ཟ་ཡ་གི་ཆེད་དུ་ཨ་ནི་སི་ཝིལ་ཌོ་ནེ་སི་དང་ཨ་ནི་ལི་སི་ཆན་སི་ལ་ཤུགས་ཆེ་བོ་ཞིག་འཛིང་ཡས་དང་ཤུགས་ཆེ་བོ་ཞིག་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ད་དེའི་རྡོག་རྡོག་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་དེ་ག་ཚོད་གལ་གནད་དང་ཨ་ནི་ག་ཚོད་ཀྱི་ད་གནད་འགག་ཡིན་མིན་གྱི་སྐོར་ལ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་བར་དུ་གང་ལྟར་ཕ་གི་ནང་ལ་དེ་འདྲའི་ར་ཤི་ཡའི་ངོས་ནས་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ཨ་ནི་ལི་སི་ཆན་སི་ཚང་མ་ཟ་ཐུབ་རྒྱུ་དེ་འདྲ་སྐད་ཆ་ཞིག་གོ་ཡ་ཁོ་རང་མི་འདུག་རེད་བ། རྡོག་རྡོག་དེ་འདྲའི་གནས་ཚུལ་ཞིག་ད་ལྟ་མི་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཕ་གི་ནང་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་འཛིང་ཡས་ཨ་ནི་ཤུགས་ཆེ་བོ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕ་གི་ནང་ལ་ག་རེ་ཟེར་སི་ཝིལ་ཌོ་ནེ་སི་ནང་ལ་གནས་སྟངས་དེ་ཨ་ནི་ཁ་སང་སྔོན་མ་འདི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡུ་པོལ་གནས་སྟངས་དེ་འདྲ་བོ་ཞེ་པོ་ཆགས་བསྡད་རེད། ད་འདི་འདྲ་བོ་ག་རེ་ཆགས་ཟེར་ན་ཨ་ནི་ད་ལྟའི་ཆ་ལ་འདི་སི་ཝིལ་ཌོ་ནེ་སི་ནང་ལ་ཨ་ནི་ཁ་སང་སྔོན་མ་ད་ལྟ་གྲོང་ཁྱེར་མ་རི་ཡུ་པོལ་ནང་ལ་མི་མང་མང་པོ་ཞིག་ཕ་གི་བཟོ་གྲྭ་ནང་ལྷག་སོང་ང་། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་གྲོང་ཁྱེར་སི་ཝིལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་དེ་འདྲའི་ང་ཚོ་རྫས་འགྱུར་གྱི་བཟོ་གྲྭ་ཞིག་འདུག་བ། འོ་དེ་གི་བཟོ་གྲྭ་ནང་ལ་ཨ་ནི་ད་ཡུཀ་རེན་གྱི་མི་མང་སྟོང་ཕྲག་མང་པོ་ཕ་གི་ནང་ད་ལྷག་བསྡད་རེད། ད་ཕྱི་ལོགས་ལ་བྲོས་མ་ཐུབ། ཕྱི་ལོགས་ལ་ཐར་གྱི་ཡོད་མ་རེད། ད་ཕ་གི་ནང་རྦད་ལྷག་བསྡད་རེད་བ། ད་མི་མང་མཉམ་དུ་ཕ་གི་ནང་ལ་དམག་མི་ཡང་མང་པོ་ཞེ་པོ་ཞིག་ཕ་གི་ནང་ཡིབ་བསྡད། ཡང་མིན་ན་ཕ་གི་ནང་སྲུང་སྐྱོབ་བྱས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕ་གི་ནང་ལ་མི་མང་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཆགས་བསྡད་ཤག་རེད་བ། ད་མི་མང་དེ་ཚོ་ག་རེ་བྱས་ནས་ཕྱི་ལོགས་ལ་སྐྱབས་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་ལ་འགྲོ་མ་ཐུབ་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་སྟངས་དང་ཨ་ནི་ར་ཤི་ཡའི་ངོས་ནས་འཛིང་སྟངས་དེ་ལྟ་བ་ཡིན་ན་ཨ་ནི་ད་མི་མང་དེ་ནས་སྐྱབས་ཐུབ་ཡ་ལ་ནི་དཔེ་དེ་ཡོང་མི་སྲིད་པ་རེད་ཤག་ལ་རེད་བ། གལ་སྲིད་དེ་ནི་མི་མང་ཞིག་ཕྱི་ལོགས་འགྲོ་བ་ཡིན་ན་སྲོག་ལ་ཉེན་ཁ་ཞེ་པོ་འདུག་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་ནི་མི་མང་སྐྱབས་ཡ་དེ་ཧང་སང་ཡ་ད་ཁག་པོ་ཆགས་བསྡད་ཤག་ལ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་འདི་གི་ས་ཁུལ་ད་ལྟ་ས་ཁུལ་ལུ་ཧན་སི་གི་དེ་འདྲའི་ས་གནས་འགོ་འཛིན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལྟའི་ཆ་ལ་ང་ཚོ་ངོས་ནས་ད་ལྟ་འདི་གི་བཟོ་གྲྭ་ནང་ལྷག་བསྡད་རྒྱུ་མི་མང་དེ་སྐྱབས་ཡ་གི་ཐབས་ཤེས་ཅིག་བྱས་པ་ཡིན་ན་ཨ་ནི་ད་དེ་ལ་ཐབས་ཤེས་གཅིག་མ་གཏོགས་མི་འདུག་ལ་རེད། ད་དེ་ཐབས་ཤེས་དེ་ག་རེ་ལབ་ན། ཨ་ནི་ད་དེ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་རྦད་དེ་དམག་མཚམས་བཞག་དགོས་འདུག་ལབ་རེད་བ། ད་དམག་མཚམས་བཞག་ཡ་ལབ་མཁན་ཡང་ཉི་མ་ཁ་ཤས་མ་གཏོགས་རྦད་དེ་བཞག་ཡ་ལབ་ཀྱི་ཡོད་མ་རེད་བ། རྦད་དེ་དམག་མཚམས་མ་བཞག་པ་ཡིན་ན་ཨ་ནི་དེ་ནས་བསྐྱར་སྤེལ་ལབ་མཁན་དེ་ཡོང་མི་སྲིད་པ་རེད་ཤག་ལབ་ཡ་རེད། ད་སྤྱིར་བཏང་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེའི་ནང་ནས་མི་མང་500་ཙམ་ཨ་ནི་ར་ཤི་ཡའི་ངོས་ནས་བསྐྱར་སྤེལ་ཡི་ཐབས་ཤེས་བྱེད་ཡིན་ལབ་ཡ་ལབ་ཡ་རེད་དེ། ཡིན་ན་ད་ལྟ་གི་གནས་སྟངས་དང་ད་ལྟ་གི་འཛིང་མོ་དང་ལྟ་བ་ཡིན་ན་ཨ་ནི་དེ་ནས་བསྐྱར་ཐུབ་ཡ་ཞིག་རྩ་བ་ཉིད་ནས་མི་འདུག་དེ་འདྲའི་སྐད་ཆ་ཞིག་བཤད་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་དེ་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཕ་གིའི་ནང་ལ་ཧང་སང་ཤུགས་ཆེ་བོ་ཧང་སང་ཞེད་སྣང་ཚ་བོ་ཞིག་འཛིང་གི་ཡོད་པ་དེ་100%་ཆགས་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན་ད་འདི་གི་སི་ཝེ་རོ་ཌོ་ནེ་སི་འགྲམ་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་ལི་ཆང་སི་ནང་ན་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་དམག་མི་ལ་དམག་མི་ཡིན་ན་རེད། ཡང་མིན་ན་དེ་འདྲའི་དམག་དཔོན་ཁ་ཤས་ལ་དེ་འདྲ་གི་ད་དེ་འདྲའི་གསར་འགོད་པ་ཁ་ཤས་དྲི་བ་དྲིས་ཡོད་རེད་བ། ད་དྲི་བ་ག་རེ་དྲིས་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཁྱེད་ཚོ་ལ་ད་ལྟ་ར་ཤི་ཡ་མཉམ་དུ་འཛིང་གི་སྐབས་སུ་ཨ་ནི་དཀའ་ངལ་དང་གྱོང་གུན་ཤུགས་ཆེ་ཤོས་ག་རེ་འདུག་ལབ་ཀྱི་དེ་འདྲ་གི་ད་དྲི་བ་དྲིས་རེད་བ། ད་དཀའ་ངལ་དང་གྱོང་གུན་དེ་ག་རེ་འདུག་ཟེར་བ། ཨ་ནི་ཁོང་ཚོ་གི་ལན་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ད་མཚོན་ཆ་དང་ཨ་ནི་དམག་མི་མང་ཉུང་གི་དཀའ་ངལ་འདུག་ལབ་རེད་བ། ཨ་ནི་རྡོག་རྡོག་ཤོད་ན་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་མཚོན་ཆ་དང་དམག་མི་གི་མང་ཉུང་དེ་20%་གི་དེ་ནི་ཁྱད་པར་དུ་ཤོར་གི་འདུག་ལབ། རྦད་དེ་ར་ཤི་ཡ་མང་ང་ཤོར་གི་འདུག་ལབ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ལ་མཚོན་ཆ་དགོས་ཀྱི་འདུག་ལབ། ད་མཚོན་ཆ་དེ་ཡང་ད་ག་མཚོན་ཆ་དེ་མ་ཡིན་པ། མཚོན་ཆ་ཞེད་སྣང་ཚ་གཏོར་ཐུབ་མཁན། དཔེར་ན་ཊེང་འདྲ་བོ་དེ་འདྲ་རེད་བ། ཐང་ག་རེད་བ། ཨ་ནི་གནམ་གྲུ་ཞེད་སྣང་ཚ་བོ། ཨ་ནི་སྤྱིར་བཏང་གི་དེ་འདྲ་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་དེ་འདྲ་མེ་ཤུགས་འཕུར་མདའ་དེ་རེད་བ། འོ་དེ་འདྲ་གང་མང་མང་ཞིག་དགོས་ཀྱི་འདུག་ཟེར་ནས་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་དེ་མཉམ་དུ་དམག་དཔོན་དེས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ལ་ད་ལྟ་ཨ་རི་དང་དེ་འདྲ་ཡུ་རོབ་ཀྱིས་བཏང་བཞག་རྒྱུ་མཚོན་ཆ། ད་ཁོ་ཚོ་གི་མཚོན་ཆ་ཞིག་རོགས་སྐྱོར་གྱི་བཏང་གི་ཡོད་རེད་བ། ཨ་ནི་དེ་གི་མཚོན་ཆ་རོགས་སྐྱོར་མང་ཆེ་བ་ཞིག་ག་རེ་རེད་ཟེར་ན། ད་དེ་མཚོན་ཆ་ཆུང་ཆུང་དེ་འདྲ་རེད་བ། རྡོག་རྡོག་བཤད་པ་ན་གཏོར་སྐྱོན་ཞེ་དྲག་བཏང་མ་ཐུབ་མཁན་དེ་འདྲ་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་ཨིན་ཕེན་ཊ་རི་མི་ལི་ཊ་རི་བེད་སྤྱོད་བྱས་རེད་བ། ཨིན་ཕེན་ཊ་རི་ལབ་ན་ད་དམག་མི་ལ་འཛུལ་ཚར་ཚར་འདྲ་བོ་འདྲ། ཨ་ནི་དེ་དམག་མི་གཞོན་སྐྱེས་འདྲ་བོ་དེ་འདྲ་རེད་བ། འོ་ཁོང་ཚོ་གི་དེ་འདྲ་བེད་སྤྱོད་བྱས་མཚོན་ཆ་འདྲ་འདྲ་བོ་དེ་ང་ཚོ་ད་ལྟའི་ཆ་ལ་རག་བསྡད་འདུག་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་མཚོན་ཆ་ཡང་དེ་འདྲ་ཅིག་ལ་མ་རག་པར་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཡི་དམག་རྒྱག་ཡ་དེ་ན་ག་རེ་ལབ་ན། ཨ་ནི་གོ་རི་ལ་ཝར་རེད་ལབ་རེད། ད་ང་ཚོ་གོ་རི་ལ་ཝར་ལ་འཇབ་དམག་འཇབ་བྱས་དམག་རྒྱག་ཡ་རེད་བ། ད་རྡོག་རྡོག་ཤོད་ན་ཁོ་ཚོའི་དམག་དེ་ད་གང་ལྟར་རྦད་དེ་ཞེད་སྣང་ཚ་ཕར་ཞེ་པོ་འགྲོ་བྱས་འཛིང་ཡས་དང་ཨ་ནི་ཕར་ཞེ་པོ་གཏོར་གང་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་ཤོད་ན་ད་འཇབ་བྱས་ང་ཚོ་གོ་རི་ལ་ཝར་ལབ་ན་ང་ཚོ་མགོ་ཚོས་ཡོད་རེད། སྔོན་མ་ང་ཚོ་ཨ་རི་ཞིག་ཡིན་ན་ང་ཚོ་ད་དེ་གི་ཆུ་བཞི་སྒང་དྲུག་དང་འབྲེལ་བ་ཡོད་རྒྱུ་དམག་མི་མང་པོ་ལ་སྦྱོང་བརྡར་སྤྲད་དང་ཨ་ནི་ང་ཚོ་ད་གོ་རི་ལ་ཝར་དང་འཇབ་དམག་མང་པོ་ཞིག་ཨ་དེ་གི་སྦྱོང་བརྡར་སྤྲད་རེད་བ། འོ་དེ་འདྲ་བོའི་དམག་ཞིག་རྒྱག་དགོས་འདུག་ལབ་རེད་བ། ད་དེ་འདྲ་བོའི་དམག་དེ་སྔོན་མ་ཡིན་ན་ད་གལ་མི་འདུག་བ། ད་ད་ལྟ་དེང་དུས་སྐབས་སུ་དེ་འདྲའི་དམག་རྒྱག་དགོས་བྱུང་ན་ཏིག་ཐབས་སྐྱོ་རུ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དམག་དཔོན་དེ་ཚོ་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ལ་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་ཨ་ནི་ཞེད་སྣང་མཚོན་ཆ་དེ་ཚོ་ཡང་དཔེ་ཞེད་སྣང་ཚ་མ་རག་ཡོད་ན་ཨ་ནི་ང་ཚོ་དེ་འདྲ་ཤོར་ཡས་ཀྱི་ཉེན་ཁ་ཡང་འདུག་ལབ་ནས་དེ་འདྲའི་སྐད་ཆ་ཞིག་ཁོ་རང་ཚོ་བཤད་བསྡད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཤར་ནང་ལ་ད་གནས་སྟངས་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་འཛིང་མོ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་དེ་གི་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་ཡས་དེ་ད་སི་ཝེ་རོ་ཌོ་ནེ་སི་དང་ཨ་ནི་ལི་ཆང་སི་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་སི་ཝེ་རོ་ཌོ་ནེ་སི་དང་ལི་ཆང་སི་དེ་ཨ་ནི་ལུ་ཧན་སི་ཚང་མ་ཟ་ཡས་ཀྱི་ཆེད་དུ་ཨ་ནི་དེའི་ནང་ལ་འཛིང་གི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ཨ་ནི་ཡང་ལུ་ཧན་སི་དང་འདྲ་བོ་ཡོད་རྒྱུ་ས་ཁུལ་གལ་ཆེ་བོ་ད་ལྟ་ས་ཁུལ་ཌོན་བྷ་སི་ནང་ལ་ཡོད་རྒྱུ་གི་ས་ཁུལ་ཌོ་ནེ་སི་ཡོད་རེད་བ། ཨ་ནི་ཌོ་ནེ་སི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཚང་མ་ཟ་ཡས་ཀྱི་ཆེད་དུ་ཨ་ནི་དེ་གི་ནང་ལ་ཡང་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་བོ་ཞིག་ཕ་གིའི་ནང་ལ་ཡང་འཛིང་གི་རེད། ས་ཁུལ་ཌོ་ནེ་སི་ནང་ལ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ས་ཁུལ་ཌོ་ནེ་སི་ནང་ལ་ཡང་ར་ཤི་ཡའི་ངོས་ནས་ཞེ་པོ་གཏོར་སྐྱོན་བཏང་དང་ཞེ་པོ་ཞིག་རྒྱལ་ཁ་ཐོབ་ཡོད་དེ་འདྲ་ཞིག་གནས་ཚུལ་ཞིག་མི་འདུག་རེད་བ། ད་སྤྱིར་བཏང་གང་ལྟར་ད་ལྟའི་ཆ་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་དང་ར་ཤི་ཡ་ནས་ཏིག་ཟ་གི་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་རེད། ད་ལྟ་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ཚང་མ་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་དེ་གསལ་པོ་གསལ་རྐྱང་རེད་བ། ད་ཡིན་ན་གང་ལྟར་ད་ལྟ་ལུ་ཧན་སི་དང་བསྡུར་བ་ཡིན་ན་ཨ་ནི་ཌོ་ནེ་སི་ནང་ལ་ཡང་དེ་འདྲ་གི་ཤུགས་ཆེ་བོ་ཞིག་བྱེད་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་མདང་དགོང་དུ་བ་རང་ད་ཚེས་18་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་དེ་འདྲའི་ར་ཤི་ཡའི་གནམ་གྲུ་གལ་ཆེ་བོ་ད་ལྟ་སུ་ད་ལྟ་ག་རེ་ཟེར་ང་ཚོ་ཅིག་ག་རེད། སུ་25་ཕའི་ཊར་ཇེཊ་ལབ་དགོས་རེད་བ། འོ་དེ་འདྲ་ཞིག་ད་ལྟ་ཡུཀ་རེན་དམག་མི་གིས་གཏོར་ཤག་དེ་འདྲ་དེ་གི་ས་ཁུལ་ནང་ལ་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་ནང་ལ་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་གི་ཡོད་པ་ན་ད་དེ་འདྲའི་ར་ཤི་ཡའི་ངོས་ནས་ཞེ་པོ་ཟ་ཐུབ་རྒྱུ་དང་ཞེ་པོ་ཅིག་བྱེད་ཐུབ་རྒྱུ་ཅིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ད་ད་དེ་རྡོག་རྡོག་གང་ལྟར་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ལུ་ཧན་སི་དང་ཌོ་ནེ་སི་ཚུར་བསྡོམས་པ་ན་ཌོན་བྷ་སི། འོ་དེ་གི་ནང་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ག་འདྲ་སེ་འཛིང་གི་ཡོད་རེད། ཨ་ནི་ད་འཛིང་མོ་འདི་གི་ཁྲོད་ནས་ད་གནས་སྟངས་ཡིན་ན་རེད་མ་ཡང་མིན་ན་འགྱུར་བ་ག་རེ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་གཏོར་སྐྱོན་བཏང་ཡ་དང་ཨ་ནི་ཐག་རིང་པོ་ནས་བམ་གཡུག་བྱས་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་གཏོར་བ་དེ་ཨ་ནི་ད་ཤར་ཡུཀ་རེན་གཅིག་པོ་ཆགས་ཡི་མི་འདུག་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་གཏོར་སྐྱོན་བཏང་ཡ་ཆགས་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཡང་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་འགོ་ནས་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་དེ་བ་རང་དང་ཚེས་18་དེ་ནང་ལ་ཨ་ནི་ད་ལྟ་འདི་གི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་ད་གྲུ་ཁ་གལ་ཆེ་བོ་ཡང་མ་གྲོང་ཁྱེར་གལ་ཆེ་ཨོ་ཌེ་ས་ཡོད་བ། ཨ་ནི་དེའི་འགྲམ་ལ་ཡོད་རྒྱུ་གི་ཡང་དེ་འདྲའི་ས་ཁུལ་གལ་ཆེ་བོ་ད་ལྟ་མེ་ཁི་ལེའུ་ལབ་མཁན་དེ་འདྲའི་ས་ཁུལ་ཅིག་འདུག་བ། འོ་དེ་གི་ནང་ལ་ཡང་མདང་དགོང་དང་འགོ་ནས་ར་ཤི་ཡ་ནས་གཏོར་སྐྱོན་བཏང་བྱས་ཨ་ནི་ད་ལྟ་མི་གཉིས་ཙམ་ཅིག་གྲོངས་འགྲོ་ཡའི་དེ་འདྲའི་གནས་སྟངས་ཅིག་ཕ་གི་ནང་ལ་ཆགས་བསྡད་ཤག་རེད་བ། ཨ་ནི་མི་ག་ལ་གང་འཚམ་ལ་རྨས་སྐྱོན་ཕོག་ཡ་ཆགས་ཤག་རེད་བ། ཨ་ནི་ད་དེ་ད་ལྟ་ར་ཤི་ཡས་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེའི་ནང་ལ་ཡང་འཚམས་གཟིགས་ལ་འགྲོ་ཡ་ཆགས་བསྡད་འདུག་བ། ཨ་ནི་ད་ལྟ་ཛེ་ལན་སི་ཀི་ཡང་ཕ་གི་ནང་ལ་འགྲོ། ཨ་ནི་ཕ་གི་ནང་ལ་དེ་འདྲའི་ཡུཀ་རེན་གྱི་དམག་མི་དང་ཨ་ནི་ད་དེ་འདྲའི་མི་གལ་ཆེ་བོ་མང་པོ་ཞིག་ཐུག་ཨ་ནི་དམིགས་བསལ་གྱི་དམག་མི་དེ་ཚོ་ལ་ཡང་དེ་འདྲ་གི་གཟེངས་རྟགས་ཡིན་ན་དེ་འདྲ་མང་པོ་ཞིག་ཕུལ་ཡས་དེ་འདྲ་མང་པོ་ཞིག་སྤྲད་ཡས་ཅིག་ཕ་གི་ནང་ལ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་གང་ལྟར་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ཚོ་ནང་ལ་དེ་ད་ཕ་གི་ནང་ལ་གཏོར་སྐྱོན་ག་རེ་ག་རེ་བཏང་ཡས་ཨ་ནི་ཕ་གི་ནང་གཞན་རང་ཚོ་ག་རེ་ག་རེ་བྱས་ཡོད་མེད་སྐོར་ལ་དེ་འདྲ་གི་ག་ལ་ང་ཚོ་འཚམས་གཟིགས་ཡིན་ན་དེ་འདྲ་ཞིག་འགྲོ་ཡ་ཆགས་བསྡད་འདུག་བ། ཨ་ནི་ད་འགྲོ་ཡི་སྐབས་སུ་དེ་འདྲའི་ཡུཀ་རེན་སྲིད་འཛིན་ངོས་ནས་ཨ་ནི་དེ་འདྲའི་དམག་མི་དེ་ཚོ་ལ་ཕེབས་ཏེ་ཐུགས་རྗེ་ལེགས་འབུལ་ཞུ་ཡས། ཨ་ནི་ད་དེ་མཉམ་དུ་དེ་དམག་མི་གཅིག་པུ་མ་ཡིན་པ་དེ་ཚོ་ནང་ལ་ཡོད་རྒྱུ་གི་སྨན་ཁང་ཡོད་རེད། ཨ་ནི་སྨན་ཁང་ནང་ལ་ལས་ཀ་བྱེད་མཁན་གྱི་ད་ང་ཚོ་སྨན་ཞབས་པ་དང་ཨ་ནི་ད་ལྟ་ང་ཚོ་ཌོག་ཊར་དེ་ཚོ་མང་པོ་ཞིག་ལ་ད་ཞེ་པོ་ཞིག་ག་ལ་ང་ཚོ་གི་ད་གཟེངས་རྟགས་ཕུལ་ཡས་ཡིན་ན་དེ་འདྲ་གི་ད་ཐུགས་རྗེ་ལེགས་འབུལ་མང་པོ་ཞུ་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གྱི་ཛེ་ལན་སི་ཀི་འདྲ་བོ་ཆགས་པ་ཡིན་ན་ཨ་ནི་ད་ལན་དེ་ད་ཡང་ཕ་གིར་འགྲོ་ཡས་དེ་གནད་འགག་ཆགས་ཡས། ད་ལན་དེ་ཐེངས་མ་ཕལ་ཆེར་ད་གསུམ་པ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཁོ་རང་དམག་ཤོར་ཡས་བཟུང་བྱས་ཨ་ནི་དེ་འདྲ་ཡུཀ་རེན་ས་ཁུལ་གཏོར་སྐྱོན་ཤུགས་ཆེ་ཚུལ་ལ་ལྟ་ཡས་ལྟ་ག་འགྲོ་ཡས་དེ་འདྲ་ཅིག་ཐེངས་མ་གསུམ་པ་ར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ད་དེ་འདྲ་གི་གནས་སྟངས་དང་ཨ་ནི་དེ་འདྲ་གི་འགྱུར་བ་ཞིག་ཕ་གི་ནང་ལ་ད་སླེབས་བསྡད་འདུག་བ། ད་འདི་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་དང་ར་ཤི་ཡའི་དམག་མི་གཉིས་བར་དེ་འཛིང་མོལ་དང་ཨ་ནི་ཁོ་གཉིས་ཀྱི་དེ་འདྲ་གི་ད་ག་ལོར་ད་འཛིང་མོལ་དེ་གི་ཁྲོད་ནས་འགྱུར་བ་དང་ཨ་ནི་གནས་སྟངས་ག་རེ་ག་རེ་ཡིན་མིན་གྱི་སྐོར་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟ་གི་ཁོ་གཉིས་ཀྱི་འཛིང་སྟངས་དང་ཨ་ནི་ཕྱོགས་གཉིས་ཆ་གི་དེ་འདྲ་གི་ད་ཕར་ཚུར་རྣམ་འགྱུར་སྟོན་སྟངས་དང་ཨ་ནི་དེ་འདྲ་གི་ད་བྱེད་ལུགས་བྱེད་སྟངས་ལྟ་བ་ཡིན་ན་ཨ་ནི་ད་དམག་དེ་ལམ་སང་མཚམས་བཞག་ཡ་དང་ཨ་ནི་གྲོས་མོལ་བྱས་བྱས་དམག་དེ་དེ་འདྲའི་མཇུག་སྒྲིལ་ལ་ནི་ད་ལྟ་དཔེ་ཁག་པོ་ཞེ་པོ་ཆགས་ཤག་རེད་བ། ད་དེ་ད་ལྟའི་ཆ་ལ་དེ་འདྲ་གི་ལམ་པ་ཡིན་ན་ར་དེ་འདྲ་གི་ད་སྐད་ཆ་བཤད་མཁན་ཡིན་ན་ད་དཔེ་ཉུང་ཉུང་ཞེ་པོ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་བཤད་པ་ན་ད་གང་ལྟར་ད་ལྟ་གི་གནས་སྟངས་ད་ལྟ་གི་དུས་ཚོད་ལ་ལྟ་བ་ཡིན་ན་ཨ་ནི་ད་རྡོག་རྡོག་ཕྱོགས་གཉིས་ཆ་གི་ངོས་ནས་ད་འཛིང་ཡས་ཁོ་རང་གི་ཐོག་ནས་རྒྱལ་ཁ་ཞིག་ལེན་གི་ཡིན་ལབ་ཡིན་མེད་འདུག་ཨ་ནི་གྲོས་མོལ་བྱས་ནས་དེ་འདྲའི་སྐད་ཆ་ཞིག་ད་ག་ལ་བ་དེ་འདྲའི་གྲོས་མོལ་བྱས་བྱས་དཀའ་ངལ་སེལ་ལེན་ཡིན་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་རེད་བ། འོ་དེ་འདྲ་སོང་ད་དེ་རྡོག་རྡོག་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་བར་གྱི་ཁོ་གཉིས་ད་ཤར་ཡུཀ་རེན་དང་ཨ་ནི་སྤྱིར་བཏང་གི་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ནང་ལ་ག་འདྲ་འཛིང་གི་ཡིན་མིན་སྐོར་ལ་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་རེད་ཟེར་ན་ད་མདང་དགོང་དུ་ད་འདི་གི་ཡུ་རོབ་ཀྱི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་གསུམ་དེ་ད་འཇར་མ་ནི་རེད། ཨ་ནི་ཧྥ་རན་སི་རེད། ཨི་ཊ་ལི་གི་དེ་འདྲའི་སྲིད་འཛིན་དང་དེ་འདྲ་ཅང་སི་ལར་དུ་མང་པོ་ཞིག་ཕ་གི་ནང་ལ་འགྲོ་སོང་བ། ཨ་ནི་ད་དེ་འགྲོ་ཚར་རྗེས་ད་ག་རང་ཡང་དེ་འདྲ་དབྱིན་ཇི་གི་དེ་འདྲའི་སྲིད་བློན་བོ་རི་སི་ཇོན་སན་དེ་ཡང་འགོ་ནས་ད་ལྟ་འདི་གི་ཡུཀ་རེན་ལ་འགྲོ་ཡ་རེད་བ། ཡུཀ་རེན་གྱི་རྒྱལ་ས་ཀིབ་ནང་འགྲོ། ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡ་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་གྱི་ད་ལན་ད་ལྟ་བོ་རི་སི་ཇོན་སན་དེ་ཨ་ནི་ཐེངས་མ་གཉིས་པ་དེ་ཆགས་འགྲོ་ཡ་རེད། ག་རེ་ཟེར་ན་དམག་ཤོར་བྱས་ཁ་སང་སྔོན་མ་ཐེངས་མ་གཅིག་བོ་རི་སི་ཇོན་སན་འགྲོ་ར། ཨ་ནི་དེ་གི་རྗེས་ལ་ད་ད་ལན་དེ་ཐེངས་མ་གཉིས་པ་ཆགས་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དབྱིན་ཇི་གི་ངོས་ནས་ཡུཀ་རེན་ལ་ཧང་སང་རྒྱབ་སྐྱོར་གདུང་སེམས་མཉམ་སྐྱེད་ཤུགས་ཆེ་བོ་ཞིག་ད་བྱས་རེད་བ། ད་དེ་ཡང་ད་ལྟ་དབྱིན་ཇི་ཁོ་རང་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གི་དབྱིན་ཇི་གི་གཞུང་དེ་གི་དཔེ་ཤུགས་ཆེ་བོ་རྒྱབ་སྐྱོར་བྱས་རེད་བ། ད་དཔེར་ན་བོ་རི་སི་ཇོན་སན་ངོས་ནས་ཀྱི་རྒྱབ་སྐྱོར་བྱེད་སྟངས། ཨ་ནི་ཡུཀ་རེན་ལ་ཕར་འགྲོ་སྟངས། ཨ་ནི་ད་ལྟ་བོ་རི་སི་ཇོན་སན་ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་དེ་འདྲའི་ཕྱི་སྲིད་བློན་ཆེན་ད་ལྟ་བུ་མོ་དེ་གི་སྐད་ཆ་བཤད་སྟངས་ཚང་མ་ལ་ལྟ་བ་ཡིན་ན་ཨ་ནི་གང་ལྟར་དབྱིན་ཇི་གི་ངོས་ནས་ཧང་སང་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བྱས་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་བོ་རི་སི་ཇོན་སན་དེ་ར་ཤི་ཡའི་ནང་རྦད་དེ་ཡོང་མ་ཆོག་པ་དེ་འདྲ་གི་བཀག་བཞག་རེད། བེན་བྱས་ན་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་ད་ལན་བོ་རི་སི་ཇོན་སན་དེ་ཕར་ཡུཀ་རེན་ལ་འགྲོ། ཨ་ནི་ཕ་གི་ནང་ལ་རྒྱལ་ས་ཀིབ་ནང་ལ་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་བྱས་ཨ་ནི་ཁོ་གཉིས་གྲོས་མོལ་མང་པོ་བྱས། ད་གྲོས་མོལ་ནང་ལ་རྡོག་རྡོག་དབྱིན་ཇི་གི་ངོས་ནས་འགོ་ནས་ཨ་ནི་མཚོན་ཆ་གང་མང་མང་བཏང་གི་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་བཤད་ཡས་རེད། ཡང་མ་དེ་འདྲ་གི་དེ་འདྲ་ད་ཁས་ལེན་བྱས་ཆགས་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལན་གལ་ཆེ་བོ་ཞིག་ཨ་ནི་ད་ལྟ་བོ་རི་སི་ཇོན་སན་ངོས་ནས་ག་རེ་ཁས་ལེན་བྱས་ལབ་ན། ཨ་ནི་དབྱིན་ཇི་གི་ངོས་ནས་ཨ་ནི་འགོ་ནས་དེ་འདྲ་ཡུཀ་རེན་གྱི་དམག་མི་1000་ཙམ་ལ་ད་ཉི་མ་ཉི་མ་ལ་སྦྱོང་བརྡར་སྤྲད་ཀྱི་ཡིན་ལབ་རེད་བ། ད་རྡོག་རྡོག་དབྱིན་ཇི་གི་དེ་འདྲ་དམག་མི་དེར་བཏང་བྱས་ཨ་ནི་ཊེ་ནིང་སྤྲད་ཀྱི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་བཞག་རེད་བ། ད་རྡོག་རྡོག་སྦྱོང་བརྡར་སྤྲད་ཡས་དེ་ག་རེ་ཟེར་ན། ཨ་ནི་ད་ལྟ་དབྱིན་ཇི་དེ་ཚོ་དབྱིན་ཇི་དང་ཁོ་ཚོ་གིས་བཏང་བཞག་རྒྱུ་ཨ་ནི་ཨ་རི་དང་ནེ་ཊོ་གིས་བཏང་རྒྱུ་དེང་དུས་ཀྱི་མཚོན་ཆ་དེ་ཚོ་ག་འདྲ་སེ་ཡུཀ་རེན་དམག་མི་གིས་བེད་སྤྱོད་བྱེད་དགོས་རེད། ཨ་ནི་དེ་ག་འདྲ་སེ་བེད་སྤྱོད་བྱས་བྱས་ཕར་ར་ཤི་ཡར་གཏོར་སྐྱོན་བཏང་དགོས་ལབ་ཀྱི་འོ་དེ་འདྲ་གི་ལབ་པའི་ཆེད་དུ་ཨ་ནི་དེ་འདྲ་གི་ད་སྦྱོང་བརྡར་སྤྲད་ཀྱི་ལབ་མཁན་དེ་འདྲ་ཁས་ལེན་འདྲ་བོ་ཅིག་བྱས་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཡང་དེ་ཡང་དེ་འདྲ་གནད་འགག་ཡིན་ན་དེ་འདྲ་གི་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ཨ་ནི་འོ་ཡང་གལ་ཆེ་བོ་ཞིག་ག་རེ་གོ་སོང་ཟེར་ན། ཨ་ནི་ད་ད་ལས་ད་ལྟ་འདི་ག་རེ་ཟེར། ཡུཀ་རེན་དང་ར་ཤི་ཡའི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་དེ་རིང་ཕྱིའི་རྒྱལ་ཁབ་ནས་དེ་འདྲའི་ད་ང་ཚོ་དམག་མི་ཕེབས་བཞག་རྒྱུ་ཡིན་ན་ཡང་མིན་དེ་འདྲའི་དམག་མི་རྙིང་པ་མང་པོ་ཞེ་པོ་ཞིག་ཕར་ཡུཀ་རེན་ལ་རོགས་པ་བྱེད་ག་འགྲོ་སོང་བ་རེད་བ། ཨ་ནི་དེའི་ནང་ནས་ད་ད་ལས་གལ་ཆེ་བོ་དེ་འདྲའི་ཨ་རི་གི་མི་སེར་གཉིས་ཨ་ནི་ར་ཤི་ཡའི་ངོས་ནས་ཟིན་ཡོད་རེད་བ། ད་དུང་ཨ་རི་གི་མི་སེར་ཡིན་པ་ཨ་ནི་ཕར་ཡུཀ་རེན་ལ་རོགས་པ་བྱེད་ག་འཛིང་ག་འགྲོ་མཁན་རེད་བ། ཨ་ནི་དེ་འདྲ་གཉིས་དེ་ཟིན། ཨ་ནི་ཁོ་ཚོ་ཟིན་པ་མ་ཟད་ཨ་ནི་ཁོ་ཚོ་ཕར་ད་ལྟའི་ཆ་ལ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གསར་འགྱུར་བཤད་ས་གི་དེ་འདྲའི་ཅེ་ནལ་གལ་ཆེ་བོ་ནང་ལ་ཁོ་ཚོ་མར་བསྟན་གྱི་ཡོད་རེད་བ། ཨ་ནི་བསྟན་རྗེས་ཨ་ནི་ཁོ་ཚོ་མིང་ག་ལ་རག་གི་རེད། ཁོ་ཚོ་ད་ག་འདྲ་ག་འདྲ་ཡིན་གནས་སྟངས་ག་རེ་སྐོར་ལ་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་གི་སྐོར་ལ་ཨ་ནི་ཨ་རི་གི་ངོས་ནས་འགྲེལ་བཤད་ག་རེ་རྒྱག་གི་ལབ་ན། ཨ་ནི་རྦད་དེ་ད་ལྟའི་ཆ་ལ་དེ་འདྲའི་ཡུཀ་རེན་ནང་ལ་ཟིན་བཞག་རྒྱུ་གི་ཨ་རི་གི་མི་སེར་ཡིན་ན་རེད། ཡང་མིན་ན་སྤྱིར་བཏང་གི་ད་གང་ལྟར་ཕྱིའི་རྒྱལ་ཁབ་ནས་ཡོང་རྒྱུ་མི་སུ་ཞིག་ར་ཤི་ཡས་ཟིན་རྒྱུ་ཚང་མ་ལ་ཨ་ནི་ར་ཤི་ཡའི་ངོས་ནས་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་བསྟུན་རྗེས་ཨ་ནི་བཙོན་པ་ལ་ཕ་གིར་ག་འདྲ་དེ་ཁྲིམས་ཀྱི་ཐག་གཅོད་བྱེད་མི་ཚང་མ་གཅིག་པ་གཅིག་རྐྱང་བྱེད་དགོས་རེད་ལབ་མཁན་དེ་འདྲ་གི་ད་ཅིག་སྐད་ཆ་ཅིག་བཤད་བྱས་རེད་བ། ད་ཡིན་ན་དེ་ལ་ཚུར་ར་ཤི་ཡའི་ངོས་ནས་ལན་རྒྱག་སྟངས་དེ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་རྦད་དེ་དེ་འདྲའི་ད་སྤྱིར་བཏང་ང་ཚོ་དམག་མི་ཟིན་རྒྱུ་གི་དེ་འདྲའི་བཙོན་པ་ཚང་མ་ལ་དེ་འདྲའི་རྒྱལ་སྤྱི་གི་ཁྲིམས་དང་མཐུན་བྱས་དེ་འདྲའི་གི་ཐག་གཅོད་བྱས་དེར་ཡག་རེད་ཟེར་བ། ད་ཡིན་ན་ད་ལྟ་དང་བླངས་ཀྱི་ཐོག་ནས་ཡུཀ་རེན་ལ་ཡོང་མཁན་གྱི་རོགས་པ་བྱེད་མཁན་དེ་ཚོར་ཡང་དེ་འདྲའི་གི་རྒྱལ་སྤྱིའི་ཁྲིམས་དང་བསྟུན་བྱས་དེ་འདྲའི་གི་ཐག་གཅོད་བྱས་དེར་ཁྱད་མི་འདུག་ལབ་མཁན་དེ་འདྲའི་སྐད་ཆ་བཤད་རེད་བ། ད་དུང་དེ་གི་ཤུགས་ལ་ཨ་ནི་གང་ལྟར་ཨ་རི་གིས་བཤད་པ་ནང་ལྟར་གི་ང་ཚོ་བྱེད་ཀྱི་མ་རེད་ཟེར་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡང་དཀའ་ངལ་ཞིག་འདུག་ཨ་ནི་ད་རྡོག་རྡོག་བཤད་པ་ན་ཨ་ནི་ད་རྗེས་ལ་ད་ལྟ་དེ་ག་རེ་ཟ། ར་ཤི་ཡའི་ངོས་ནས་ད་ལྟ་ཨ་རི་གི་མི་སེར་གཉིས་ཟིན་རྒྱུ་དེ་ལ་ཨ་ནི་ཁྲིམས་མཐུན་གྱི་ཐག་གཅོད་ག་རེ་ག་རེ་བྱེད་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་ཡོད་རེད། ད་དེ་ཡང་གནད་འགག་ག་རེ་ཆགས་རེད་ཟེར་ན། ཨ་ནི་ཁ་སང་ཉིན་མ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་དབྱིན་ཇི་གི་མི་སེར་གཉིས་དང་ཨ་ནི་མོ་རོ་ཀོ་ལབ་མཁན་རྒྱལ་ཁབ་མི་ཞིག་ཟིན་བཞག་དེ་མི་གསུམ་ཟིན་ཡིན་པ་རེད་བ། ཨ་ནི་ཁོ་ཚོ་ཟིན་པ་མ་ཟད་ཨ་ནི་ཁོ་ཚོ་ལ་རྦད་དེ་སྲོག་ཁྲིམས་བཅད་ཡ་དེ་འདྲ་གི་ཁྲིམས་ཐག་དེར་བཅད་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ཨ་རི་གི་མི་སེར་གཉིས་དེ་ལ་ར་ཤི་ཡའི་ངོས་ནས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཨ་ནི་ང་ཚོ་རྗེས་ལ་ལྟ་གི་ཡོད་རེད། ལྟ་ཡ་ཆགས་རེད་བ། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་དེ་ལ་ཨ་རི་གི་ངོས་ནས་ཡ་ལན་ག་རེ་སྤྲད་སོང་ལབ་མཁན་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཆགས་བསྡད་འདུག་རེད་བ། དེ་བཞིན་ཨ་ནི་ད་གང་ལྟར་ད་ལྟ་བར་དུ་དེ་འདྲ་གི་གནས་སྟངས་ཆགས་འདུག་ཨ་ནི་ད་མཐའ་མ་དེ་ལ་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕ་གི་ནང་ལ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱི་དེ་འདྲ་མགྲིན་ཚབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དམག་དེ་རྒྱབ་པ་ནས་བཟུང་ནས་ཡིན་ན་ཡང་མིན་ན་དམག་དེ་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ད་མ་འོངས་པ་དམག་དེ་མཇུག་སྒྲིལ་བའི་སྐབས་སུ་ཨ་ནི་ཡུཀ་རེན་ལ་གང་ལྟར་དམག་མ་ཤོར་སྔོན་གྱི་ཡུཀ་རེན་གྱི་ས་མཚམས་ཅིག་ཡོད་རེད་བ། འོ་དེ་རྩ་བ་ཉིད་ནས་རག་གི་མ་རེད་ལབ་རེད། ད་རྡོག་རྡོག་ག་རེ་བཤད་རེད་ཟེར་ན་དམག་མ་ཤོར་སྔོན་གྱི་ཨ་ནི་ཡུཀ་རེན་གྱི་ཚད་རྒྱག་སྟངས་ཅིག་ཡོད་རེད་བ། ང་ཚོ་ཡུཀ་རེན་ལབ་མཁན་གྱི་ས་མཚམས་དེ་འདྲ་རེད། ཨ་ནི་ང་ཚོ་ཡུཀ་རེན་གྱི་དེ་འདྲའི་ས་ཁུལ་འདི་འདི་རེད་ལབ་མཁན་གྱི་དེ་འདྲ་ཅིག་ཡུཀ་རེན་ཁོ་རང་གི་དེ་ས་བཀྲ་ཅིག་ཡོད་རེད་བ། འོ་དེ་རྩ་བ་ཉིད་ནས་རག་གི་མ་རེད་ལབ། ད་རྡོག་རྡོག་དེའི་ཤུགས་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་ཟ་བཞག་རྒྱུ་ས་ཆ་དེ་ཚོ་ཕར་ཡུཀ་རེན་ལ་སྤྲད་ཀྱི་མ་རེད་ཟེར་སྐད་ཆ་དེ་རེད། ད་ཅིག་བཤད་ཆགས་ཀྱི་རེད་བ། ད་སྤྱིར་བཏང་ཡུཀ་རེན་གྱི་ངོས་ནས་སྐད་ཆ་ཁ་སང་སྔོན་མ་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་པའི་སྐབས་སུ། ཨ་ནི་ང་ཚོ་གི་ས་མཚམས་དང་ཨ་ནི་དེ་ཚོ་གི་ང་ཚོ་སྐད་ཆ་བཤད་པའི་སྐབས་སུ་ད་དེ་སྔོན་མ་1991དེ་ཚོ་སྐབས་སུ་ཨ་ནི་ང་ཚོ་ཡུཀ་རེན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནས་ཚུར་རང་བཙན་རྒྱལ་ཁབ་ཆགས་པའི་སྐབས་སུ་ས་མཚམས་དེ་མེད་འདུག་གཞན་མ་སྐད་ཆ་སྐོར་ལ་བཤད་ས་མེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་རེད་བ། འོ་ད་དེ་འདྲ་བོ་ཡི་ད་དེ་འདྲའི་གནས་སྟངས་དེ་ཚོ་ལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ལན་དེ་རྒྱག་གི་ལན་ག་རེ་ཡོད་ཟེར་ན། ཨ་ནི་སྔོན་མ་གི་ཁྱེད་ཚོ་གི་དེ་འདྲའི་འགྲེལ་བཤད་རྒྱག་ད་ཡི་ས་མཚམས་དེ་རྩ་བ་ཉིད་དེ་ཚོ་ལ་རག་གི་མ་རེད་ལབ་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ད་ཟ་རྒྱུ་ཟ་རྒྱུ་ཚང་མ་སྤྲད་ཀྱི་མེད་ཟེར་སྐད་ཆ་ཅིག་བཤད་བསྡད་དེ་རེད་བ། ཨ་ནི་ད་དེ་མཉམ་དུ་ཨ་ནི་ད་ལྟ་འདི་གི་ད་ལྟ་ཤར་ཡུཀ་རེན་ལ་ཡོད་རྒྱུ་གི་དེ་འདྲའི་ད་ང་ཚོ་ཧ་ད་ར་ཤི་ཡའི་ཟ་ཡག་གི་ཐབས་ཤེས་ཤིག་ས་ཁུལ་གལ་ཆེ་བོ་ལུ་ཧན་སི་དང་ཌོ་ནེ་སི་ནང་ལ་བསྡད་མཁན་གྱི་ཨ་ནི་དེ་འདྲའི་ར་ཤི་ཡའི་སྐད་རྒྱག་མཁན་དང་འདི་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཨ་ནི་གང་ལྟར་ད་དེ་ཡུཀ་རེན་དམག་མི་མཉམ་འཛིང་མཁན་གྱི་དེ་འདྲའི་གི་ད་མི་ཚོགས་པ་ཡིན་ན་དེ་འདྲའི་གི་ད་མི་ཕལ་མང་པོ་ཞེ་པོ་ཅིག་ཡོད་བ། འོ་ཁོང་ཚོ་གི་ངོས་ནས་ད་ལྟའི་ཆ་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁོ་ཚོ་གཅིག་བྱས་ན་ད་ར་ཤི་ཡའི་འོག་ལ་ཕར་འགྲོ་ཡ་གི་ཉེན་ཁ་ཡོད་ལབ་རེད་བ། ད་གཅིག་བྱས་ན་ཁོ་ཚོ་ར་ཤི་ཡ་རྒྱལ་ཁབ་མཉམ་དུ་ད་བསྡད་ཀྱི་ཡིན་ལབ་ཡ་དེ་སྐད་ཆ་བཤད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་གསལ་བོ་ཞེ་པོ་ཅིག་མི་འདུག་རྡོག་རྡོག་ཁོ་ཚོ་སྐད་ཆ་ག་རེ་བྱས་ན་ད་མགྱོགས་ནས་མྱུར་དུ་ང་ཚོ་ངོས་ནས་རེ་ཕི་རེན་ཌམ་བྱེད་ཀྱི་ཡིན་ལབ། ད་རེ་ཕི་རེན་ཌམ་ལབ་ན་ག་རེ་ལབ་ཟེར་ན་འོས་ཤོག་བསྡུ་གི་ཡིན་ལབ། ད་འོས་ཤོག་བསྡུ་བྱས་མི་མང་གི་ངོས་ནས་ཡང་མིན་ན་ར་ཤི་ཡ་མཉམ་དུ་འགྲོ་ཡ་རེད། ཡང་མིན་ན་ང་ཚོ་རང་རང་བཙན་རྒྱལ་ཁབ་བྱེད་ཡིན། ཡང་མིན་ན་ཡུཀ་རེན་འོག་ལ་བསྡད་ཡིན་ཟེར་བ། ད་ཕལ་ཆེར་ཡུཀ་རེན་འོག་ལ་བསྡད་ལ་དེ་འདྲ་གི་ད་འོས་ཤོག་ཅིག་ད་ཕལ་ཆེར་བསྡུ་གི་མ་རེད་བསམ་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཁོ་ཚོ་ཁོ་རང་ཚོ་རང་བཙན་རྒྱལ་ཁབ་བྱས་ནས་བསྡད་ཀྱི་འདུག་ཡང་མིན་ན་ར་ཤི་ཡ་འོག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཁོ་ཚོ་གིས་གང་མགྱོགས་མགྱོགས་དེ་འདྲ་གི་ད་འོས་ཤོག་དེ་ཡིན་ལབ་རེད་བ། དེ་ལ་རེ་ཕི་རེན་ཌམ་ལབ་ཀྱི་རེད་བ། དེ་འདྲ་ཅིག་བྱེད་ཀྱི་ཡིན་ལབ་ཀྱི་འདུག་རེད་བ། ད་ཡིན་ན་ད་ཁོ་ཚོ་རྗེས་ལ་འཛུལ་གྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་གནས་སྟངས་ཨ་ནི་དམག་གི་ནང་ལ་འགྱུར་བ་གལ་ཆེ་ག་རེ་ག་རེ་སླེབས་མིན་ཅིག་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་མདང་དགོང་དུ་ཨ་ནི་ད་དེ་གི་ཡང་མཚོ་ནག་པོ་ནང་ལ་ཡང་དེའི་ཕ་གི་ང་ཚོ་འགྱུར་བ་གལ་ཆེ་ཅིག་ཡང་འགོ་ཚུགས་འདུག་རེད་བ། ད་ལྟ་བྷི་ལེག་སི་ནང་ལ་རེད་བ། ཨ་ནི་མཚོ་ནག་པོ་ནང་ལ་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་ཅིག་ག་རེ་ནང་འཛིང་གི་ལབ་ན། ཨ་ནི་སི་ནེག་ཨའི་ལན་ལབ་མཁན་ཅིག་རེད་བ། ད་སི་ནེག་ཨའི་ལན་ལབ་ན་ད་ལྟ་ང་ཚོ་ སྦྲུལ་གྱི་དེ་འདྲའི་གླིང་ཕྲན་ལ་ཡོད་ན་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་གི་རེད་བ། ཨ་ནི་ད་དེ་གི་ནང་ལོགས་ཁ་སང་ཉི་མ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡའི་མཚོ་གྲུ་གལ་ཆེ་བོ་ཞིག་གཏོར་བྱས་ཨ་ནི་དེ་ཨ་ནི་མཚོ་ནང་ལ་བསྟིམས་ཡིན་པ་རེད་བ། ཨ་ནི་ད་དེ་གི་གཏོར་ཡས་དེ་ཡང་ར་ཤི་ཡའི་ཁ་ད་ཡུཀ་རེན་ཁོ་རང་གི་ཟས་རྒྱུ་མཚོན་ཆ་དེ་འདྲ་བཞེས་བྱས་གཏོར་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་འགོ་ནས་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་མཚོ་ནག་པོ་ནང་ལ་དེ་འདྲ་ར་ཤི་ཡའི་མཚོ་གྲུ་གལ་ཆེ་བོ་ཞིག་ཡང་གཏོར་ཡས་ཆགས་བསྡད་འདུག་རེད་བ། ཨ་ནི་མཚོ་གྲུ་དེ་ཡང་དེ་འདྲ་ར་ཤི་ཡའི་དམག་མི་ཕར་ཚུར་དབོར་མཁན་དེ་འདྲའི་མཚོ་གྲུ་ཞིག་གཏོར་ལ་རེད་བ། ཨ་ནི་དེ་གི་གཏོར་ཡས་ཀྱི་མཚོན་ཆ་དེ་མིང་ལ་ཨ་ནི་ཧར་པུན་ལབ་ཀྱི་འདུག་རེད་བ། ཧར་པུན་མི་སེལ་ལབ་འདུག་ཧར་པུན་ལབ་མཁན་དེ་ད་དེ་ཡུཀ་རེན་གྱི་ཟས་རྒྱུ་མཚོན་ཆ་མ་རེད་ད་རེད་བ། ད་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡུཀ་རེན་ལ་དེ་འདྲའི་རོགས་པ་བྱས་ནས་སྤྲད་བཞག་རྒྱུ་དེ་འདྲའི་མཚོན་ཆ་ཆགས་ཀྱི་འདུག་རེད་བ། འོ་དེ་ར་སོ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་གང་ལྟར་དམག་གི་སྐོར་ཡིན་ནའང་རེད། ཨ་ནི་ད་ཁོ་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ད་དེ་འདྲ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡུཀ་རེན་འདི་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་པ་ཡིན་ན་ཨ་ནི་ད་དེ་གི་ཡུཀ་རེན་ལ་ཁེ་བཟང་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ག་རེ་ཟ། ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་འཛུལ་བ་ཡིན་ན་ཨ་ནི་ད་དེ་གི་ཐད་ཀར་དང་མགྱོགས་པོ་ཞེ་པོ་ཅིག་ཡུཀ་རེན་ལ་ཁེ་བཟང་རག་ཡ་དང་ཨ་ནི་མགྱོགས་པོ་ཞེ་པོ་ཅིག་ཕ་གིའི་དམག་འཐབ་དེ་ནང་ལ་ཁྱད་པར་དང་ཤུགས་རྐྱེན་ཅིག་རྩ་བ་ནས་བཟོ་ཐུབ་ཡ་ཁོ་རང་གང་ཡང་ཡོད་མ་རེད་བ། ད་འདི་ག་རེ་ལབ་ན། ད་ལྟ་ཡུ་རོབ་ཀྱི་ངོས་ནས་ད་ཡུ་རོབ་སྤྱི་ཁ་ཚ་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་ལ་དེ་འདྲའི་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཡས་དང་ཨ་ནི་ཡུ་རོབ་སྤྱི་མཐུན་ནང་ཚུར་འཛུལ་ཡས་ཀྱི་དེ་འདྲའི་གོ་སྐབས་དང་ལག་འཁྱེར་སྤྲད་ཀྱི་ལབ་མཁན་དེ་སྐད་ཆ་དེ་རྡོག་རྡོག་ག་རེ་ཟེར་ན། ད་ཁ་ལོ་ང་ཚོ་ཏིས་ད་གདུང་སེམས་མཉམ་སྐྱེད་འཚོལ་ཙམ་ཅིག་ཆེད་དུ་ད་ཁོང་ཚོ་བྱེད་ཀྱི་ཡོད་རེད་བ། དེ་མ་གཏོགས་ཨ་ནི་དཔེ་དེ་དངོས་གནས་ཚུལ་གྱི་དཔེ་དེ་ད་རོགས་པ་དང་ཨ་ནི་དངོས་གནས་ཚུལ་གྱི་དེ་འདྲའི་རྒྱབ་སྐྱོར་ཅིག་བྱེད་ཆེད་དུ་དེ་ཞེ་པོ་བྱེད་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད་བ། གལ་སྲིད་དངོས་གནས་ཚུལ་གྱི་ངོས་ནས་རོགས་པ་དང་ཨ་ནི་དེ་འདྲའི་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ག་རེ་བྱས་ནས་ཨ་ནི་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་བཟོ་གི་ཡོད་མ་རེད་བ། གལ་སྲིད་ནེ་ཊོ་གི་ཚོགས་མི་བཟོ་བ་ཡིན་ན་ད་ཐད་ཀར་ད་དེ་ད་ལན་གྱི་དམག་དེ་ལ་ཁྱད་པར་བཟོ་གི་ཡོད་རེད། ད་ནེ་ཊོ་གི་ཚོགས་མི་ཆགས་པ་ན་ལམ་སང་ནེ་ཊོ་གི་ཚོགས་མི་དེ་ཚོ་གི་ངོས་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ག་ཡོང་དགོས་རེད་བ། ད་དམག་བཏང་དགོས་མཚོན་ཆ་ཚང་མ་བཏང་དགོས་རེད་བ། འོ་དེ་བྱས་མ་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཡས་དེ་དེ་འདྲ་གི་ཁྱད་པར་ཅིག་གས་བཟོ་གི་ཡོད་མ་རེད་བ། ད་རྡོག་རྡོག་བཤད་ན་ག་རེ་ཟེར་ན་ད་ལྟ་གི་དམག་དེ་ནང་ལ་ཁྱད་པར་ཅིག་གས་བཟོ་གི་ཡོད་མ་རེད། དམིགས་བསལ་ག་རེ་ཟེར་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་གལ་ཆེ་བོ་ཅིག་ཆབ་སྲིད་ཀྱི་དེ་འདྲའི་ལྟ་བ་དང་ཨ་ནི་དཔལ་འབྱོར་གྱི་ལྟ་བ་སྒང་ལ་ཤུགས་ཆེ་བོ་རྒྱག་མཁན་ཅིག་མ་གཏོགས་ཨ་ནི་དམག་གི་སྒང་ལ་ཞེ་དྲག་ཞེ་དྲག་ཁོང་ཚོ་ཤུགས་རྒྱག་གི་ཡོད་མ་རེད། སྤྱི་མཐུན་རྒྱལ་ཁབ་དེ་གི་རེད་བ། དཔེར་ན་ཆབ་སྲིད་ཀྱི་སྒང་ལ་ཆ་བཞག་ན་ཨ་ནི་དམངས་གཙོ་རྒྱལ་ཁབ་ཡིན་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཤུགས་ཆེ་བོ་དེ་འདྲའི་ག་ལ་ང་ཚོ་གི་ཤུགས་རྒྱག་མཁན། ཨ་ནི་ཕི་ད་ག་ལ་ང་ཚོ་སྤྱིར་བཏང་གི་མི་སྒེར་གྱི་ཐོབ་ཐང་སྒང་ལ་ཤུགས་ཆེ་བོ་རྒྱག་མཁན་རེད་བ། ཨ་ནི་དཔལ་འབྱོར་གྱི་སྒང་ནས་ཆ་བཞག་པ་ན་ཨ་ནི་རྦད་དེ་རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲའི་ཚོང་ཤུགས་ཆེ་བོ་རྒྱག་ཡས། ཨ་ནི་ཚོང་རྒྱག་ཡས་དེ་ཡང་ཏིག་ཙམ་རྦད་དེ་དེ་འདྲའི་ང་ཚོ་ས་མཚམས་དང་ས་མཚམས་ཀྱི་དཀའ་ངལ་མེད་རྒྱུ་དེ་འདྲ་རེད་བ། ཨ་ནི་ཕར་ཚུར་དེ་འདྲའི་ང་ཚོ་ཁྲལ་དེ་ཚོ་ཤུགས་ཆེ་བོ་སྤྲད་མི་དགོས་པ། འོ་དེ་འདྲ་གི་སྒང་ལ་ཤུགས་རྒྱག་མཁན་ཆགས་ཀྱི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་རེད་བ། ད་ཡིན་ན་དམག་གི་སྒང་ལ་སྤྱིར་བཏང་ཁོ་རང་ཚོའི་ཕ་གིའི་ཁྲིམས་དང་དེ་འདྲ་ཡོད་པ་ཡིན་ན་དེ་འདྲ་གི་ཤུགས་ཆེ་བོ་ཞིག་གས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡུ་རོབ་དེ་ག་ཚར་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཆགས་ཡས་དེ་གི་ཐད་ཀར་གྱི་དེ་འདྲ་ཁྱད་པར་ཅིག་གས་བཟོ་གི་ཡོད་མ་རེད་བ། ད་གལ་སྲིད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་གི་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ཁྱད་པར་ཤུགས་ཆེ་བོ་བཟོ་གི་ཡོད་ན་ཨ་ནི་ག་རེ་བྱས་ནས་ཧྥིན་ལན་དང་སུའི་ཌེན་དེ་ནེ་ཊོ་ནང་ལ་འཛུལ་གི་ཡོད་རེད། ག་རེ་ཟེར་ན་ཧྥིན་ལན་དང་སུའི་ཌེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཀྱི་ཡོད་རེད། གལ་སྲིད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་གི་དམག་དང་བདེ་སྲུང་གི་སྒང་ནས་དེ་འདྲ་རོགས་པ་ཤུགས་ཆེ་བོ་བྱེད་ཀྱི་ཡོད་ན་ཨ་ནི་ཧྥིན་ལན་དང་སུའི་ཌེན་དེ་ནེ་ཊོ་ལ་འཛུལ་དགོས་རྒྱུ་མཚན་གང་ཡང་མི་འདུག་བ། ཁོ་གཉིས་དང་པོ་རང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཡོད་རེད་བ། ད་དེ་གི་ཤུགས་ལ་ག་རེ་ཟེར་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་དམག་གི་སྒང་ནས་ཞེ་དྲག་བྱེད་ཐུབ་མེད་པ་སོང་ཙང་ཨ་ནི་ཧྥིན་ལན་དང་སུའི་ཌེན་དེ་ཨ་ནི་ནེ་ཊོ་ལ་བཙུགས་དགོས་འདུག་ཟེར་སྐད་ཆ་དེ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་ག་རེ་ཟེར་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འཛུལ་ཡས་དེ་གི་ལམ་སང་ཁྱད་པར་ཅིག་གས་བཟོ་ཡས་དེ་ཡོད་མ་རེད་བ། ད་ཡིན་ན་ལམ་སང་ཁྱད་པར་བཟོ་ཡས་ཡོད་མ་རེད་ལབ་ཡོད་སྐབས་སུ་ཡང་དེ་གི་ཡུཀ་རེན་ལ་ཁེ་བཟང་ཡོད་མ་ལབ་མཁན་དེ་འདྲ་རྩ་བ་ཉིད་ནས་བཤད་གང་ཐུབ་ཡས་ཡོད་མ་རེད། ད་དེ་ཁེ་བཟང་100%ནས་ཡོད་རེད། ཁེ་བཟང་དེ་ཡོད་དང་མེད་ལྟ་དང་རེད་བ། སྔོན་མ་2014སྐབས་སུ་ཨ་ནི་ཡུཀ་རེན་ནང་ལ་དཀའ་ངལ་དེ་ག་འདྲ་བྱུང་རེད་བ། ད་རྡོག་རྡོག་ཡུཀ་རེན་ལབ་མཁན་དེ་དཀའ་ངལ་དེ་ག་དུས་འགོ་བཙུགས་རེད་ཟེར་ན་2014ནས་འགོ་བཙུགས་རེད། རེད་བ། 2014ནས་འགོ་བཙུགས། ཨ་ནི་དེ་དཀའ་ངལ་དེ་ནས་བརྟེན་བྱས་ཨ་ནི་ར་ཤི་ཡའི་ནང་ལ་བསྡད་མཁན་གྱི་པུ་ཏིན་རེད། ཨ་ནི་གང་ལྟར་ར་ཤི་ཡའི་འགོ་ཁྲིད་མང་པོ་ཞིག་དེ་ནས་བྱས་ཏེ་ཨ་ནི་ཡུཀ་རེན་ལ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ད་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་ང་ཚོ་ར་ཤི་ཡ་ལ་རྦད་དེ་སྡིགས་ར་སྤྲད་མཁན། ཨ་ནི་ང་ཚོ་ར་ཤི་ཡའི་མིག་གི་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་རེད་ཤག་ལབ། འོ་དེ་ནས་འགོ་བཙུགས་ལེ་རེད་བ། ད་2014དཀའ་ངལ་དེ་ག་འདྲ་འགོ་བཙུགས་ལབ་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་གྱི་ནང་ལ་སྲིད་འཛིན་དེ་ཝིག་ཊོར་ཡ་ནུ་ཀོ་བིཆ་མཆོག་ལབ་མཁན་སྲིད་འཛིན་ཞིག་ཡོད་རེད་བ། ཨ་ནི་དེ་གི་སྲིད་འཛིན་དེ་ཨ་ནི་ར་ཤི་ཡ་མཉམ་དུ་ཉེ་བོ་བྱེད་མཁན། ཨ་ནི་དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཅིག་སྲིད་འཛིན་ཆགས་ཀྱི་རེད་བ། ད་དཀའ་ངལ་དེ་ག་རེ་ཟེར་ན་དེའི་སྐབས་སུ་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་གཞོན་སྐྱེས་ཨ་ནི་དམིགས་བསལ་གྱི་དེ་འདྲའི་ད་ཆབ་སྲིད་ཚོགས་པ་མང་པོ་50%ཅིག་ ཡུ་རོབ་ལ་དགའ་བོ་བྱེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་ཕར་འཛུལ་ཡས་ཀྱི་ཐབས་ཤེས་དང་ཕར་ཉེ་བོ་བྱེད་མཁན་ཆགས་ཀྱི་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་མཐའ་མ་དེ་ལ་2014་ལ་ཀེམ་པེན་ཤུགས་ཆེ་བོ་བརྒྱབ་བྱས། ཨ་ནི་ང་ཚོ་ད་ལྟ་ཡུ་རོ་པིན་ཁ་སང་མུབ་མེན་ལབ་མཁན་དེ་ལངས་ཡིན་པ། དེ་ལངས་བྱས་མཐའ་མ་དེ་ལ་འདི་གི་སྲིད་འཛིན་དེ་མི་མང་གིས་ཕུད། དེ་ཕུད་བྱས་ཨ་ནི་པེ་ཊོ་པོ་རོ་ཤེན་ཀོ་ལབ་མཁན་དེ་འདྲའི་སྲིད་འཛིན་ཅིག་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པེ་ཊོ་པོ་རོ་ཤེན་ཀོ་ལབ་མཁན་དེ་ཡུ་རོབ་དང་དེ་འདྲ་ཕར་ཉེ་བོ་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་བོ་བྱེད་མཁན་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ད་ལྟ་ཡུཀ་རེན་དེ་ཡུ་རོབ་ཀྱི་ཆ་ཤས་དང་ཡུ་རོབ་ཀྱི་ཚོགས་མི་ཆགས་པ་ན་དེ་གི་ཁེ་བཟང་དེ་100%ཡུཀ་རེན་ལ་ཡོད་རེད། ག་རེ་ཟེར་ན་ཁེ་བཟང་ཡོད་དང་མེད་དེ་སྔོན་མ་2014་ནས་བཟུང་བྱས་མི་མང་50%་60%ཅིག་ཨ་ནི་དེ་འདྲའི་ཆབ་སྲིད་ཚོགས་པ་མང་པོ་ཞིག་ཨ་ནི་དེ་ཚོ་སྐབས་ནས་ཕར་ཡུ་རོབ་ལ་འཛུལ་ཡས་ཐབས་ཤེས་བྱས་འདུག་བ་རེད་བ། ཨ་ནི་དེ་འཛུལ་བ་ཐབས་ཤེས་བྱས་པ་ལ་བརྟེན་བྱས་ཨ་ནི་དཀའ་ངལ་དེ་ཡང་བྱུང་ཡོད་རེད། རྡོག་རྡོག་བཤད་པ་ན་ད་ལྟ་གི་ངོས་ནས་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡས་དང་དཀའ་ངལ་དེ་དུས་བྱུང་སོང་ལ། དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ད་དེའི་སྐབས་སུ་2014་སྐབས་སུ་ཨ་ནི་དེ་འདྲའི་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་སྲིད་འཛིན་དེ་ཕར་མར་ཕུད་ཡས་དང་ཨ་ནི་སྲིད་འཛིན་གཞན་མ་སླེབས་ཡས་ཚང་མ་བྱེད་སྟངས་དེ་དཔེ་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ཟེར་རོ། ད་ལྟ་ཡུཀ་རེན་མི་མང་གིས་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ཟེར། རྡོག་རྡོག་འདི་གི་བྱེད་སྟངས་དེ་ཨ་ནི་དཔེ་དེ་དམག་གི་བྱེད་སྟངས་བྱས་སོང་ཟེར། མི་ལི་ཊ་རི་གི་བྱེད་སྟངས་འདྲ་བོ་བྱས་སོང་ཟེར་བ། རྡོག་རྡོག་དམག་མི་བེད་སྤྱོད་བཏང་བྱས་བྱས་སོང་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མ་རེད་ཟེར་དེ་འདྲའི་སྐད་ཆ་ཅིག་ད་ལྟ་ཡིན་ན་ར་ཤི་ཡའི་ངོས་ནས་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཡུ་རོབ་གང་ལྟར་ཡུཀ་རེན་གྱི་མི་མང་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་ཆབ་སྲིད་ཚོགས་པ་མང་པོ་ཞིག་དེ་ཚོ་ནི་སྐབས་སུ་2014་ནས་བཟུང་བྱས་ཕར་ཡུ་རོབ་ལ་འཛུལ་ཡས་ཀྱི་དད་པ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ལ་ཅིག་འཛུལ་ཐུབ་ཡིན་ན་ཁེ་བཟང་ད་100%ཡོད་རེད་བ། ད་དེ་100%རེད་ད་རེད་བ། ད་ཡིན་ན་ཡང་ད་ལྟ་རང་དེ་འདྲ་གི་ཁེ་བཟང་དང་ཨ་ནི་དེ་འདྲ་གི་དམག་ནང་ལ་དེ་འདྲའི་ཁྱད་པར་ཅིག་གས་བཟོ་ཡས་100%ཡོད་མ་རེད་བ། དེ་འདྲ་གི་ཁྱད་པར་དང་དེ་འདྲ་གི་བཟོ་ཡས་ཀྱི་དད་པ་ཅིག་ཡུ་རོབ་ནང་ལ་ཡོད་པ་ཡིན་ན་ཡུཀ་རེན་ནེ་ཊོ་ནང་བཙུགས་དགོས་རེད། ནེ་ཊོ་ནང་བླུགས་པ་ཡིན་ན་ཨ་ནི་དེ་ཁྱད་པར་ཅིག་100%ཅིག་བཟོ་གི་རེད་བ། ད་ཡིན་ན་ག་ད་མ་འོངས་པ་100%དེ་གི་ཁྱད་པར་དང་དེ་གི་ཁེ་བཟང་ཅིག་ཡུཀ་རེན་ལ་རག་ཡ་དེ་གསལ་བོ་གསལ་རྐྱང་རེད་བ། ད་ཡིན་ན་ད་ག་རེ་ཟེར་དེ། ད་ལྟ་ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་བའི་ཁ་ས་ཡུ་རོབ་ལ་འཛུལ་བའི་གི་ཐབས་ཤེས་ཡིན་ན་ཡང་མིན་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ཡུཀ་རེན་ཚུར་ལེན་ལབ་མཁན་དེ་དེ་འདྲའི་ལས་སླ་བོ་དེ་འདྲ་ཡོད་མ་རེད། ད་ལྟ་ལོ་མང་པོ་ཞིག་འགོར་ཡ་ཆགས་བསྡད་རེད་བ། དཔེར་ན་ཁ་སང་ཉི་མ་ད་ལྟ་དེ་གི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་དེ་གི་འགོ་ཁྲིད་མཐོ་ཤོས་ད་ལྟ་ཨུན་ཌ་ལ་ཧྥན་སི་ལབ་མཁན་ད་བུ་མོ་ཅིག་ཡོད་བ། ད་ལྟ་ངས་མིང་ཡག་པོ་ཞིག་དྲན་པ་ཟིན་མ་སོང་། མོ་གིས་ད་ལྟ་ཡུཀ་རེན་ལ་ཕར་སྤྲད་ཡས་ཀྱི་ཐོབ་ཐང་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་ཨིན་ཇི་སྐད་ནས་ཤོད་ན་ཀེན་ཌི་ཌེན་སི་ལབ་རེད། ཀེན་ཌི་ཌེན་སི། ཀེན་ཌི་ཌེན་སི་ལབ་ན། ད་ལྟ་ཡུཀ་རེན་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཚོགས་མི་ཆགས་ཡས་ཀྱི་དེ་འདྲ་གི་ད་ཡིག་ཆ་འདྲ་བོ་ཡིན་ན་ལག་འཁྱེར་འདྲ་བོ་ཞིག་སྤྲད་རེད་བ། ད་དེ་ང་ཚོ་གོམ་པ་དང་པོ་དེ་བྱས་རེད་བ། ད་གོམ་པ་གཉིས་པ་དེ་ག་རེ་བྱས་ཟེར་ན། ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཁོ་རང་ནང་ལ་ཡོད་རྒྱུ་གི་དེ་འདྲ་ད་འགོ་ཁྲིད་གལ་ཆེ་བོ་མང་པོ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨེག་ཛི་ཀུ་ཊིབ་མེམ་བར་ལབ་དགོས་རེད་བ། འོ་ཁོང་ཚོ་ངོས་ནས་ཐག་གཅོད་བྱས་པ་རེད། ཁོང་ཚོ་ངོས་ནས་ཐག་གཅོད་ག་རེ་བྱས་པ་ལབ་ན། ཨ་ནི་ད་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་ཨ་ནི་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་འཛུལ་ཡས་ཀྱི་ད་ཁོ་ལ་དེ་ཆོག་མཆན་ཡིན་ཁ་ལ་ད་ཁོ་ལ་དེ་འདྲའི་ད་ཐོབ་ཐང་ཡིན་ན་ཡང་མིན་ཁོ་ལ་དེ་ཆ་རྐྱེན་དེ་ཚང་ཤག་ལབ་མཁན་གྱི་དེ་འདྲ་གི་ད་མཚན་རྟགས་ཡིན་ན་དེ་འདྲ་གི་ད་ཆོག་མཆན་ཅིག་ཁོ་ཚོ་མི་དེ་ཚོ་སྤྲད་དགོས། དེ་ཚོགས་པ་དེ་གི་ཚོགས་མི་དེ་ཚོ་ཨེག་ཛི་ཀུ་ཊིབ་མེམ་བར་དེ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡུཀ་རེན་ད་ལྟ་འདི་གི་གཉིས་པ་དེ་ད་ལྟ་གོམ་པ་དང་པོ་སོང་ན་གོམ་པ་གཉིས་པ་དེ་རྒྱག་དགོས་རེད། ད་ཨེག་ཛི་ཀུ་ཊིབ་དེ་ཚོ་གི་ཡུཀ་རེན་ཁས་ལེན་གི་འདུག་ལེན་གི་མི་འདུག་ལབ་མཁན་ད་ལྟ་བལྟ་ཡ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ལེན་ཚར་རེད་རྗེས་ལ་ཨ་ནི་གོམ་པ་གསུམ་པ་དེ་ག་རེ་རྒྱག་དགོས་ལབ་ན། ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཡོད་རྒྱུ་གི་རྒྱལ་ཁབ་27་ཚང་མ་ངོས་ནས་ཁས་ལེན་བྱེད་དགོས་ཡ་རེད། ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཡིན་པ་རེད་བ། ཨ་ནི་གལ་སྲིད་རྒྱལ་ཁབ་གཅིག་གིས་ཁས་ལེན་མ་བྱས་པ་ཡིན་ན་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཡ་ཁོ་རང་ཡོད་མ་རེད་བ། ད་དེའི་དཀའ་ངལ་ག་རེ་ལབ་ན། ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཡོད་རྒྱུ་གི་རྒྱལ་ཁབ་ཌེན་མཱག་དང་ནེ་དར་ལེན་ལབ་མཁན་དེ་ཚོ་ཡུཀ་རེན་ཁས་ལེན་གྱི་ཡོད་མ་རེད། ཚོགས་མི་བྱེད་ཡས་ཀྱི། རྡོག་རྡོག་བཤད་པ་ན་ཁོང་ཚོ་གི་ངོས་ནས་ཡུ་རོབ་དེ་ཕར་རྒྱ་ཆེ་རུ་བཏང་ཡ་ལ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་བའི་སྐབས་སུ་ཨ་ནི་ཏར་ཀི་གིས་བཀག་སོང་བ་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་ཡུཀ་རེན་དེ་ཚུར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འཛུལ་ཡ་ལ་ཨ་ནི་ཌེན་མཱག་དང་ནེ་དར་ལེན་གྱིས་བཀག་ཡ་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ལྟ་འདི་ག་རེ་ཟེར་ཡུཀ་རེན་དང་ཡུ་རོབ་ནང་ལ་འཛུལ་ཡ་ལབ་མཁན་དེ་ཁོ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ཀྱི་བྱེད་ཐུབ་པའི་ལས་ཀ་རྩ་བ་ཉིད་ནས་མ་རེད། ལོ་མང་པོ་འགོར་ཡ་གི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་གལ་སྲིད་ཡུཀ་རེན་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་འཛུལ་བ་ཡིན་ན་ཨ་ནི་ཡུཀ་རེན་ཁོ་རང་ནང་ལ་ཕ་གི་ནང་ལ་སྲིད་ཇུས་རེད། ཨ་ནི་ཁྲིམས་ཨ་ནི་མང་པོ་ཞེ་པོ་འགྱུར་བ་བཏང་དགོས་རེད། དེ་ཚོ་འགྱུར་བ་མ་བཏང་བ་ཡིན་ན་ཨ་ནི་ཚུར་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཚུར་འཛུལ་ཐུབ་ཀྱི་མ་རེད་བ། ཨ་ནི་དེ་ཚོ་འགྱུར་བ་བཏང་ཡ་ལ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ནང་འགྱུར་བ་བཏང་ཐུབ་ཡ་དེ་གལ་མ་རེད། ལོ་མང་པོ་འགོར་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཡུཀ་རེན་དེ་ལམ་སང་ཚུར་འཛུལ་ཡས་དང་ལམ་སང་ཚུར་སླེབས་དེ་ཁག་པོ་ཡིན་ན་དེ་འདྲ་ཅིག་ད་ལྟའི་ཆར་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ཡུཀ་རེན་དེ་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འཛུལ་ཐུབ་ཡ་ན། ཨ་ནི་ད་དེ་གི་གང་ལྟར་ཕུགས་རྒྱང་རིང་པོ་ཁ་ནས་ཡུ་རོབ་ཡུཀ་རེན་ལ་ཁེ་བཟང་རག་གི་ཡོད་རེད། ཐད་ཀར་ད་ལྟ་འདི་ག་རེ་ཟེར་ར་ཤི་ཡ་ལ་གྱོང་100%རག་གི་ཡོད་རེད། གྱོང་ག་རེ་རག་རེད་ཟེར་ན། ཨ་ནི་གལ་སྲིད་ཡུཀ་རེན་དེ་ཚུར་ཡུ་རོབ་ནང་ལ་འཛུལ་བ་ཡིན་ན། ཨ་ནི་དེ་གི་ཐད་ཀར་ཡུ་རོབ་ཡུཀ་རེན་ནང་ལ་དཔལ་འབྱོར་དེ་ཡར་རྒྱས་ཤུགས་ཆེ་འགྲོ་གི་རེད། ཨ་ནི་ཕ་གི་ནང་ལ་མི་གི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་དེ་དཔེ་ཡག་རུ་འགྲོ་གི་རེད་བ། དེ་ཡག་རུ་འགྲོ་བ་ཡིན་ན་ཨ་ནི་ཐད་ཀར་ད་ལྟ་ཡུཀ་རེན་གྱི་འགྲམ་ད་ག་རང་ར་ཤི་ཡ་རེད་བ། ཨ་ནི་ར་ཤི་ཡའི་དཔལ་འབྱོར་དེ་ཞེ་པོ་ཉམས་ཀྱི་འགྲོ་གི་རེད། ཨ་ནི་དཔལ་འབྱོར་ཉམས་ཀྱི་གཅིག་པ་བཞག་ཤོག་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་ཆབ་སྲིད་ཀྱི་ཐོབ་ཐང་དེ་ཧང་སང་སྐྱོ་བོ། ད་ཕ་གི་ནང་ལ་སྨྲ་བརྗོད་རང་དབང་ལབ་མཁན་དེ་འདྲ། ཨ་ནི་ཕ་གི་ནང་ལ་དེ་འདྲ་ཕྱོགས་མཐའ་ཚོགས་པ་གིས་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་སྐོར་ཐུག་གི་ཡོད་མ་རེད། ཚང་མ་བསད། ཚང་མ་གཏུབ་ཡས་དེ་འདྲ་རེད་བ། ཨ་ནི་དཔེར་ན་ཆ་བཞག་ན་པུ་ཏིན་ཁོ་རང་འདྲ་བོ་ཆ་བཞག་ན་ད་རྦད་དེ་སྔོན་མ་1990་ཙམ་ནས་ད་ད་ལྟ་བར་དུ་ཁོ་རང་སྲིད་འཛིན་བྱས་ནས་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་གི་ཆབ་སྲིད་དང་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་གི་རྒྱལ་ཁབ་དེ་ལ་ཐད་ཀར་ཡུཀ་རེན་གྱི་ཤུགས་རྐྱེན་སྤྲད་ཡོད་ལ་རེད་བ། ད་དེ་གི་ཤུགས་རྐྱེན་སྤྲད་བྱས་ཨ་ནི་མི་མང་ཕ་གིར་ལངས་བྱས་ཨ་ནི་པུ་ཏིན་ཏག་ཏག་བཟོ་ཡས། ཡང་མིན་ན་པུ་ཏིན་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་འགོ་ཁྲིད་དེ་ཏག་ཏག་བཟོ་ཡས་ཀྱི་གྱོང་གུན་ནི་100%་རག་གི་རེད་བ། ད་ཡིན་ན་དེ་ཚོ་རག་ཡས་ལ་ཁོ་དུས་ཚོད་དང་ལོ་མང་པོ་ཞིག་འགོར་གྱི་རེད་བ། འོ་དེ་འདྲ་སོང་ད་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ནི་ད་དེ་རིང་འདི་ལ་ངས་ག་ལ་བར་ད་དེ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་དེ་འདྲའི་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡས་ཐབས་ཤེས་བྱེད། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་འཇགས་པོ་བྱེད།